ཡ་ད། འཛིན་རིམ་གསུམ་པའི་གི་ཨ་ནི་སློབ་མ་ཡོངས་ལ་ནི་ཉིན་གུང་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ང་ཚོ་འདུག་བསླབ་བྱ་ཨ་ནི་ལུས་ཀྱི་བསླབ་བྱ་ངག་གི་བསླབ་བྱ་ཡིད་ཀྱི་བསླབ་བྱ་འདུག་བསླབ་བྱ་གསུམ་འདུག་ཕྱིན་ཟིན་པ་རེད། ཨ་ནི་དེ་རིང་ང་ཚོ་འདུག་ཁ་སང་གི་བསླབ་བྱ་འདི་ནང་ལོགས་ལ་ད་ལྟ་ད་ཡིད་ཀྱི་བསླབ་བྱ་གི་ནང་ལོགས་དང་ཨ་ནི་ངག་གི་བསླབ་བྱ་གི་འདི་ཚོའི་ནང་ལོགས་ལ་ཚིག་ཁ་ཤས་ཧ་མ་གོ་འདི་ཚོ་ནི་གལ་ཆེ་ཆེ་འདི་ཚོ་འདུག་དཀར་པང་སྒང་འདུག་བྲིས་ཡོད་ཞུ་ཡིན་རོ། དང་པོ་དེ་ལ་ང་ཚོ་ཌི་སིབ། དང་པོ་དེ་ལ་ང་ཚོ་ག་རེ་ལབ་ཤག་ཟེར་བ་ཡིན་ན། མགོ་སྐོར་ཟེར་གྱི་འདུག་ཨ་ནི་མི་གཞན་པ་ལ་ཨ་ནི་མགོ་སྐོར་བཏང་ཡ་ཡོད་མ་རེད་ཟེར་མགོ་སྐོར་ལབ་ཡ་ཚིག་ཅིག་རོ། དེ་ང་ཚོ་ནམ་རྒྱུན་ཨིན་ཇིའི་ནང་ལོགས་ལ་ཚིག་མཐོ་པོ་འདྲ་བོ་ཞིག་བེད་སྤྱོད་བཏང་པ་ཡིན་ན་ཌི་སིབ་ལབ་ཀྱི་འདུག་སྤྱིར་བཏང་ང་ཚོ་ཅིཊ་ལབ་ཡ་ཅིག་ཡོད་དེ། ཅི་ཊིང་མད་ཀ་རོ་ལབ་ཡ་ཅིག་འདུག་ང་ཚོ་རྩེད་མོ་དེ་ནས་རྩེ་དུས་ཨ་ནི་མི་ལ་མགོ་སྐོར་མ་བཏང་ཨ་ནི་དྲང་པོ་དྲང་བཞག་རྩེ་ལབ་ཡ་ཅིག་རོ། འོ་འདི་ཚིག་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་བ་ཡིན་ན། ཨ་ནི་ཅིཊ་ཡང་མིན་ན་ཌི་སིབ་མགོ་སྐོར་བཏང་བ་ལབ་ར། མི་གཞན་པ་ལ་ད་ཧ་མ་གོ་འདུག་བྱས་ནས་བྱས་ཅིག་ར་འདི་ལབ་དགོས་རེད། དེ་ནས་ང་ཚོ་རྫུན་ཚིག་རྫུན་ཚིག་ལབ་པ་ཡིན་ན་ང་ཚོ་ལའི་ལབ་ཡ་ཅིག་ནམ་རྒྱུན་ང་ཚོ་མང་ཆེ་བ་ཚིག་འདི་བེད་སྤྱོད་འདི་བཏང་གི་རེད། ཡིན་པ་ཡིན་ན་ཁྱེད་རང་ཚོ་ཨང་རྩིས་དང་འདི་ཚོ་ཚན་རིག་འདི་ཚོ་ཚིག་ནང་ལོགས་འདི་མང་པོ་ཡོང་གི་ཡོད། ཊུར་དང་ནི་ཕོལ་སི། བདེན་པ་ཡིན་པ་ཡིན་ན་ཨ་ནི་རའིཊ་དང་རྫུན་མ་ཡིན་པ་ཡིན་ན་ང་ཚོ་རོང་རྒྱག་ཟེར་གྱི་ཡོད། འདི་ནང་བཞིན་གྱི་ད་ནི་འདི་ནང་ལོགས་རྫུན་ཚིག་ལབ་ན་ཕོལ་སི་ལབ་ན་འགྲིག་གི་རེད། ཡང་མིན་ན་ལའི་ད་མི་ཕར་ཕྱོགས་ལ་སྐད་ཆ་དྲང་པོ་མ་བཤད་རྫུན་མ་བཤད་པ་དེ་ལབ་དགོས་ར། དེ་ནས་ང་ཚོ་སྨྲས་པ་ལབ་ཡ་ཅིག་འདུག་ཨ་ནི་གཞན་ལ་མགོ་སྐོར་རྫུན་ཚིག་སྨྲས་ན་ཟེར་གྱི་སྨྲས་པ་ཟེར་བ་དེ་ང་ཚོ་ག་ལབ་ན་སི་པིག་ལབ་ཡ་ཅིག་ར། ང་ཚོ་སྐད་ཆ་བཤད་པ་ཡང་མིན་ན་བཤད་པའི་དོན་ཡང་མིན་ན་སྐད་ཆ་དེ་འདུག་ལབ་པའི་དོན། འོ་འདི་ལབ་ན་འགྲིག་གི་ཡོད་རེད། དེ་ནས་ང་ཚོ་འདི་ནང་ལོགས་ལ་ཨ་ནི་ཁྱེད་རང་གིས་འདུག་མི་གཞན་པ་ལ་མགོ་སྐོར་དང་རྫུན་ཚིག་ལབ་པ་ཡིན་ན་ཨ་ནི་ཁྱེད་རང་ལ་ཆ་འཇོག་བྱེད་མཁན་དང་ཡིད་ཆེས་བྱེད་མཁན་ཧ་ཅང་གི་དཀོན་པོ་ཆགས་ཀྱི་རེད་ལབ་དུས་ཆ་འཇོག་བྱེད་པ་ཟེར་དེ་ང་ཚོ་རི་ལའི་ཨོན་ཨིཊ་ལབ་བཤད་ན་འགྲིག་རེད། ཡང་མིན་ན་ང་ཚོ་ཌི་ཕེན་ཨོན་ལབ་བཤད་ན་འགྲིག་གི་རེད། དེ་གཉིས་ག་རེ་བེད་སྤྱོད་བྱ་སྤྱིར་བཏང་ང་ཚོ་ཌི་ཕེན་ལབ་དུས་མི་ཕར་ཕྱོགས་ལ་བརྟེན་པ་ལབ་ར། དཔེར་ན། I depend on my teacher ལབ་པ་ཡིན་ན་ང་རང་གི་དགེ་རྒན་ལ་འདུག་བརྟེན་གྱི་ཡོད་འདུག་ལབ་ཀྱི་ཡོད་ར། དེ་ནས་ད་ཆ་འཇོག་ལབ་ཡ་དང་ཨ་ནི་ང་ཚོ་ཡིད་ཆེས་ཟེར་དེ་འདྲ་བོ་འདྲ་བོ་སླེབས་ཀྱི་ཡོད་ར། ཡིད་ཆེས་ད་བི་ལིབ་ལབ་ན་ང་ཚོ་མི་ཕར་ཕྱོགས་ལ་ད་མི་ཕར་ཕྱོགས་སོ་སོ་གི་ད་མི་ཕར་ཕྱོགས་དེ་ཡོན་ཏན་དང་མི་ཕར་ཕྱོགས་དེ་ལས་ཀ་བྱེད་སྟངས་ལས་སྟངས་ཡག་པོ་འདྲ་བོ་མཐོང་པ་ཡིན་ན་མི་ཕར་ཕྱོགས་དེར་ཡིད་ཆེས་ཡོང་དགོས་ར། དེ་ལ་ང་ཚོ་ག་ལབ་དགོས་རེད་ཟེར་ན་བི་ལིབ་ལབ་ཡ་དང་ཡང་མིན་ན་ང་ཚོ་བི་སྭཱས་ལབ་ཡ་ཅིག་ར། རྒྱ་གར་གྱི་ཚིག་སྐད་མ་སོང་དེ་ལབ་ཡོད་དོ། དེ་ནས་ང་ཚོ་རྒྱུན་དུ་ལབ་ཡ་དང་རྟག་ཏུ་ལབ་ཡ་དེ་དོན་དག་གཅིག་པ་རེད། རྒྱུན་དུ་ཟེར་བ་ནི་ཡུ་ཤུ་ལི་ལབ་ན་འགྲིག་རེད། ཡང་མིན་ན་ཨོལ་ཝེས། ཡང་མིན་ན་ང་ཚོ་ཨེ་ཝི་རི་ཌེ་ལབ་ན་འགྲིག་གི་རེད། ཨོ་རྒྱུན་དུ། ཨ་ནི་རྒྱུན་དུ་ག་རེ་བྱེད་དགོས་རེད་ཟེར་བ་ན་ང་ཚོ་མི་གཞན་པ་ལ་སྐད་ཆ་དྲང་པོ། ཊུ། ཡང་མིན་ན་ཨོ་ནེ་སི་ལབ་བཤད་ན་འགྲིག་རེད། ཨོ་ནེ་སི། སྐད་ཆ་དྲང་པོ་དང་ཨ་ནི་བདེན་པ། བདེན་པ་ལབ་ན་ད་ཊུ་ཟེར་ནས་དོན་དག་གཅིག་པ་འགྲོ་ར། སྐད་ཆ་དྲང་པོ་དང་ཨ་ནི་བདེན་པ་བཤད་དགོས་རེད། དེ་ནས་འདི་བྱས་ལ། ༸གོང་ས་མཆོག་གི་བཀའ་སློབ་སྙིང་ལ་བཅངས་ཏེ་ཟེར་བ་སྙིང་ཁ་སང་བཅངས་ཟེར་དེ་བྲིས་དྲན་པ། བཅངས་ཟེར་བ་ད་ང་ཚོ་སེམས་ལ་ཉར་བའི་དོན་དག་རེད། བཅངས་པ་ཟེར་བ་ན་ང་ཚོ་ཉར་བ་ལབ་བཤད་ན་འགྲིག་རེད། ཉར་བ། Keep in mind ལབ་ཡ་ཅིག་ར། ཨེ་འདྲའི་འདྲ་བོ་ཅིག་གོ་ན་འགྲིག་ས་རེད། Keep in mind ལབ་ཡ་ཅིག་ར། ང་ཚོ་སེམས་ལ་༸གོང་ས་མཆོག་གི་བཀའ་སློབ་ཨ་ནི་སྙིང་ལ་བཅངས་ཏེ་ཟེར་རོ། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་ཚོ་སྐྱབས་མགོན་རིན་པོ་ཆེ་གི་བསླབ་བྱ་དེ་ཚོ་ང་ཚོ་གི་སེམས་ལ་འདུག་སེ་ཉར་ནས་ཨ་ནི་ག་རེ་བྱེད་དགོས་ཀྱི་རེད་ལབ་པ་ཡིན་ན། མི་རིགས་ཀྱི་ངོ་བོ་ད་སོ་སོ་གི་རྒྱལ་ཁབ་མི་རིགས་ད་སོ་སོ་བོད་པ་ཡིན་ན་སོ་སོ་བོད་པ་གི་མི་རིགས་ངོ་བོ་ག་རེ་མཚོན་གྱི་ཡོད་མེད་ད་མི་རིགས་དེ་འདྲའི་གི་ཨ་ནི་ངོ་བོ་ཟེར་བ་ཡིན་ན་ང་ཚོ་ཨའི་ཌེན་ཊི་ཊི་ལབ་ཡ་ཅིག་ནམ་རྒྱུན་ང་ཚོ་དཔེར་ན་བྱང་རྩེ་གྲྭ་ཚང་གི་གྲྭ་པ་ཡིན་ལབ་པ་ཡིན་ན་ཨ་ནི་བྱང་རྩེ་གྲྭ་ཚང་གི་འདུག་སེ་ཨའི་ཌེན་ཊི་ཊི། ཁོ་རང་ངོ་བོ་ག་ཡིན་པ་དེ་ག་རེ་སྟོན་ཡ་ཡོད་ཟེར་ན་ང་ཚོ་ཨའི་ཌེན་ཊི་ཊི་ཀཱཌ་ལབ་ཡ་ཅིག་ར། དང་པོ་འོ་དེ་ལ་ད་ཁོ་རང་གི་ག་རེ་ཡིན་པ་དེ་འདུག་དེ་ལ་ང་ཚོ་འགྲེལ་བཤད་རྒྱག་ཡ་དེ་ལ་ང་ཚོ་ངོ་བོ་ཁོ་རང་ཐོབ་ཁུངས་ག་རེ་ཡིན་མིན་མི་རིགས་ག་བ་ཡིན་མིན་གི་དེ་འདྲའི་གི་ད་དེ་འདྲའི་ངོས་འཛིན་བྱས་དེ་ལ་ང་ཚོ་ཨའི་ཌེན་ཊི་ཊི་ལབ་ཡ་ཅིག་ར་ངོ་བོ་བྱས། དེ་ནས་སྲུང་སྐྱོབ་པྲོ་ཊེཀ་ལབ་ཡ་ཅིག་ར་སྲུང་སྐྱོབ་བྱེད་པ། སྲུང་སྐྱོབ་བྱེད་པ་ཟེར་ན་ང་ཚོ་ད་ནམ་རྒྱུན་སོ་སོ་གི་རྒྱལ་ཁབ་ལ་སྲུང་སྐྱོབ་བྱེད་པ་དང་ཨ་ནི་སོ་སོ་གི་རིག་གཞུང་སྲུང་སྐྱོབ་བྱེད་པ། ད་སོ་སོའི་རིག་གཞུང་ཟེར་བ་དེ་སོ་སོ་གི་སྡུག་བསྔལ་དེ་སྔོན་འགྲེལ་བཤད་བརྒྱབ་པ་ནང་བཞིན་གྱི་ཨ་ནི་ང་རང་ཚོ་བོད་པ་ཡིན་པ་ཡིན་ན་སོ་སོ་བོད་པའི་རིག་གཞུང་ད་དཔེར་ན་བོད་པའི་རིག་གཞུང་ཡ་རབས་བཟང་སྤྱོད་ལ་སོགས་པ་དེ་ནས་སོ་སོ་གི་སྐད་ཡིག་དེ་ཚོ་ཡ་ཨ་ནི་སྦྱང་ཡ་དེ་ཚོ་ཚང་མ་སོ་སོ་གི་རིག་གཞུང་སྲུང་སྐྱོབ་འགྲོ་ཡ་གི་ཁོངས་ལ་འདུག་སེ་འགྲོ་གི་ཡོད་ར། འོ་དེ་ལ་ར་པྲོ་ཊེཀ་ལབ་ཀྱི་ཡོད་ར། དེ་ནས་ང་ཚོ་དར་སྤེལ། པྲོ་མོཊ་ལབ་ན་འདྲ་རེད། སི་པི་རེཌ། ད་ང་ཚོ་ང་རང་ཚོའི་ནང་ཆོས་དུ་སྦྱང་ནང་ཆོས་སྦྱངས་པ་ནང་བཞིན་གྱི་ནང་ཆོས་ནང་ལོགས་ཀྱི་བསླབ་བྱ་དེ་ཚོ་མར་གཞན་པ་ལ་ཁྱབ་སྤེལ་བྱེད་པ་ཡང་མིན་ན་དར་སྤེལ་དང་ཕ་ལོ་རིཤ་ལབ་ན་འདྲ་རེད། སི་པི་རེཌ། པྲོ་མོཊ། འོ་འདི་གཉིས་ཀར་ཚིག་འདི་གཉིས་ཀ་བེད་སྤྱོད་བཏང་ན་འགྲིག་གི་རེད། དེ་ནས་ང་ཚོ་ཀལ་ཊི་ཝེཊ་ལབ་པ་ཡིན་ན་སོ་སོ་གི་སེམས་ལ་དུ་སྐྱེད་པ་བྱེད་པ་འདྲ་བོ་ཅིག་ལབ་ར། ཀལ་ཊི་ཝེཊ་ལབ་པ་ཡིན་ན་ང་ཚོ་ནམ་རྒྱུན་སྙིང་རྗེ་སྐྱེད་པ་བྱེད་པ་ལབ་ཡ་ཅིག་ར། འོ་འདི་གི་དོན་དག་རེད། སྐྱེད་པ། ག་རེ་ཟེར་བ་ཡིན་ན། སྲུང་སྐྱོབ་དང་དར་སྤེལ་གཏོང་བ་སྙིང་སྟོབས་སྐྱེད་དགོས། སྙིང་སྟོབས་ཟེར་དེ་ཕལ་ཆེར་ཁ་སང་འགྲོ་ཡོད་ས་མ་རེད། སྙིང་སྟོབས་ལབ་པ་ཡིན་ན་ང་ཚོ་ཀ་རེཇ་ལབ་ཡ་དེ་རེད་བ། སྙིང་སྟོབས་ལབ་པ་ཡིན་ན། ག་རེ་བྱེད། སྙིང་སྟོབས་ཨ་ནི་སྐྱེ་དགོས་ཀྱི་ཡོད་རེད་ཟེར་བ། སྙིང་སྟོབས་སྐྱེ་དགོས། ད་གཞན་ལ་རྒྱུ་དངོས་དང་། རྒྱུ་དངོས་ཟེར་དེ་མི་གཞན་པའི་གི་ཅ་ལག་དངོས་པོ་ལབ་ར། ཝེལ་ཐི་ལབ་ན་རེད། པོ་པར་ཊི་ལབ་ན། དེ་ཚོ་ཨ་ནི་གཞན་པ་ལ། མི་གཞན་པ་ལ་རྒྱུ་དངོས་དང་ཨ་ནི་སྐད་གྲགས། མི་གཞན་པ་དེ་སྐད་གྲགས་ཆགས་རོགས་འདྲ་བོ་ཅིག་བསྡད་པ་ཡིན་ན། སོ་སོ་གི་སྐད་གྲགས་མི་འབྱུང་ཡ་འདོད་པའི་གི་ཨ་ནི་དུས་སུ་མི་འདོད་པ་ལབ་ན་ང་ཚོ་ཌིས་ལའིཀ་ལབ་ན་འགྲིག་ར། མི་འདོད་པ་འདྲ་བོ་དང་དུས་ཕྲག་དོག་ཨ་ནི་བྱས་ན་ཨ་ནི་ག་རེ་བྱས་པ་ན་ཕན་ཐོགས་ག་རེ་ཡོད་རེད། ད་ཕན་ཐོགས་ཡོད་མ་རེད། ད་དེ་འདྲས་བྱས་པ་ཡིན་ན་ཨ་ནི་རང་ཉིད་ལ་ག་རེ་བྱེད་ཀྱི་རེད་ཟེར་ན། བདེ་སྐྱིད་ནམ་ཡང་ཨ་ནི་དུས་འབྱུང་གི་ཡོད་མ་རེད། བདེ་སྐྱིད་རེད་བ། བདེ་སྐྱིད་ལབ་ཡ་དེ་ང་ཚོ་ནམ་རྒྱུན་འདི་བྲིས་བཞག་ན་འགྲིག་ར། ཧེ་པི་ནེས་ལབ་ཡ་དེ་བདེ་སྐྱིད་རེད་བ། ཧེ་པི་ནེས། འོ་ཡ། ད་བདེ་སྐྱིད་ཟེར་དེ་ནམ་ཡང་འབྱུང་གི་ཡོད་མ་རེད། དེ་ནི་གཞན་ལ་ཡོད་པའི་རྒྱུ་དངོས་རྣམས་རང་ལ་ང་ལ་ཐོབ་ན་སྙམ་པའི། ད་མི་གཞན་པ་ལ་ཅ་ལག་ཡོད་རྒྱུ་དེ་ཨ་ནི་སོ་སོ་ལ་རག་ན་བསམ་པའི་གི་ཟེར་བ། ད་ང་ཚོ་ཕྲག་དོག་ཟེར་བ་དེ་མི་གཞན་པ་ལ་དེ་ཨ་ནི་རྒྱུ་དངོས་དང་མི་གཞན། ཕྲག་དོག་བྱས་ན། འོ་གཞན་གྱི་ཨ་ནི་རྒྱུ་དངོས་དང་གཞན་གྱི་སློབ་སྦྱོང་དང་ད་མི་ཡི་སྐད་གྲགས་དང་དེ་ཚོ་ལ་ཕྲག་དོག་བྱས་པ་ཡིན་ན་ཨ་ནི་སོ་སོ་ལ་བདེ་སྐྱིད་ནམ་ཡང་འབྱུང་གི་ཡོད་མ་རེད། ཨ་ནི་ཕྲག་དོག་ཟེར་ཚིག་དེ་ང་ཚོ་ག་ལབ་དགོས་རེད་ཟེར་བ་ཡིན་ན་ཨ་ནི་ཇེ་ལོ་སི་འདུག་ལབ་ཀྱི་ཡོད་རེད་ཟེར་བ། དེ་ནས་སྙམ་པ་ཟེར་བ། མི་གཞན་པའི་གི་རྒྱུ་དངོས་དེ་ཚོ་རང་ལ་ཐོབ་ན་སྙམ་པ་ཟེར་བ། སྙམ་པ་ཟེར་བ་ཐིང་ལབ་ན་འགྲིག་རེད། ཡང་མིན་ན་མཚམས་མཚམས་ཀོན་སི་ཌར་ལབ་ཡ་ཚིག་ཅིག་ཡོད། འདི་བེད་སྤྱོད་བཏང་ན་འགྲིག་རང་ལ་ཐོབ་ན། ཐོབ་པ་ཟེར་དེ་ང་ཚོ་གེན་ལབ་ན་འགྲིག་གི་རེད། ཡང་མིན་ཨེ་ཊེན། ཨོབ་ཊེན་ཟེར་ཚིག་ཁ་ཤས་ཅིག་ཡོད། སོ་སོ་ལ་ཐོབ་ན་སྙམ་པའི་ཨ་ནི་བརྣབ་སེམས། བརྣབ་སེམས་ཟེར་བ་དེ་ང་ཚོ་གྷི་རི་ཌི་མའིན་ཌི་ལབ་ན་འགྲིག་གི་རེད། བརྣབ་སེམས་ལབ་དེ་མི་གཞན་པའི་གི་ཨ་ནི་ཅ་ལག་དེ་ཚོ་སོ་སོ་ལ་རག་ན་བསམ་པའི་གི་དེ་འདྲའི་ཅིག་གི་ཨ་ནི་བསམ་པ། བསམ་བློ་བཏང་སྟངས་ངན་པ་ཅིག་ར། བསམ་ངན། ད་ང་ཚོ་དེ་བསམ་ངན་ལབ་ཡ་དེ། བའོ་ས་མ་བསམ། བསམ་ངན་ལབ་དེ་ང་ཚོ་ཨི་ཝིལ་ཐོཊ་ལབ་ན། ཨི་ཝིལ་ཐོཊ་ལབ་ན་འགྲིག་གི་རེད། ཨི་ཝིལ་ཐོཊ་ལབ་ན་འགྲིག་གི་རེད། ཡང་མིན་ན་ནེ་གེ་ཊིབ། ཡང་མིན་ན་ནེ་གེ་ཊིབ་ཐོཊ། ནེ་གེ་ཊིབ་ཐོཊ་ལབ་ན་དེ་འདྲའི་གི་བསམ་བློ་ངན་པ་དེ་ཟེར་བ། བསམ་ངན་དེ་དག་སྤངས་ནས་རང་གི་ནུས་ཚོད་དང་འཇོན་ཐང་ལ་ལྟོས་ནས་ཨ་ནི་ཡིད་ཚིམ་པ་བྱེད་དགོས། སོ་སོ་གི་ནུས་པ་གང་ཡོད་པ་དེ། ཨ་ནི་སོ་སོ་གི་འཇོན་ཐང་གང་ཡོད་པ་དེ་ཨ་ནི་འདུག་དེ་ལ་ཨ་ནི་ང་ཚོ་གི་ཡིད་ཚིམ་པ་བྱེད་དགོས་རེད་ཟེར་བ། ད་ང་ཚོ་ཡིད་ཚིམ་པ་ཟེར་བ་དེ། ད་འདི་སུ་གི་ད། དེ་ནས། ང་ཚོ་ཡིད་ཚིམ་པ་ཟེར་ཞིག་དང་། ཡིད་ཚིམ་པ། ཡིད་ཚིམ་པ་ཟེར་ན་ང་ཚོ་འདོད་པ་ཁེངས་པའི་དོན་དག་རེད་བ། ཨིན་ཇིའི་ཚིག་ནང་ལ་ཡིན་པ་ཡིན་ན་ས་ཊིས་ཕའི་ལབ་ཀྱི་རེད་བ། ང་ཚོ་ས་ཊིས་ཕའི། ད་ང་ཚོ་སོ་སོ་གི་ཨ་ནི་སོ་སོ་ལ་གང་ཡོད་པ་དེ་འདུག་ཡིད་ཚིམ་པ་བྱེད་པ་ལབ་ར། ས་ཊིས་ཕའི་ལབ་ན་འགྲིག་གི་རེད། འོ་དེ་འདོད་པ་ཁེངས་པ་བྱེད་པ་ལབ་པ་རེད། དེ་ནས་འདི་ནས་མར་བྱས་ན་ང་ཚོ་ནུས་ཚད་ཟེར་ཞིག་དང་། ནུས་ཚད་ཟེར་བ་ལ་ང་ཚོ་ཀེ་པ་བི་ལི་ཊི་ལབ་ཡོད་ཅོ། ནུས་ཚད་ཡང་མིན་པ་ཝར་འདྲ་བོ་གོ་ན་འགྲིག་ར། སོ་སོ་གི་ནུས་པ། ནུས་ཤུགས། ནུས་ཚད། ནུས་ཚད་འདྲ་བོ་ཅིག་ལ་དང་། ནུས་ཚད་དང་འདི་ནང་ལོགས་ལ་འཇོན་ཐང་ལབ་ཡ་དེ་ད་དོན་དག་འདྲ་བོ་འདྲ་བོ་རེད་ཤག་ར། ཨིན་ཇིའི་ཚིག་དང་འདི་གཉིས་འདྲ་བོ་འདྲ་བོ་སླེབས་ཀྱི་འདུག་ནུས་ཚད་ཟེར་ན་ཀེ་པ་བི་ལི་ཊི། ཀེ་པ་བི་ལི་ཊི་ལབ་ར། ནུས་ཚད་བྱས། དེ་ནས་པ་ཝར་ལབ་བཞག་ན་འགྲིག་ར། པ་ཝར་མཚམས་མཚམས་ང་ཚོ་པ་ཝར་ལབ་ཚིག་དེ་བེད་སྤྱོད་བཏང་ན་འགྲིག་འོ་འདི་བྱས། ད་ང་ཚོ་འདི་ཚིག་ནང་ལོགས་ལ་ད་ཧ་མ་གོ་རྒྱུ་འདི་ཚོ་རེད་ར། འདི་ཚང་མ་ཨ་ནི་སློབ་མ་ཚང་མས་ཀྱི་འདུག་ངེས་པ་བྱེད་ར། འདི་ཚང་མ་མར་འདི་འབྲི་དེབ་ནང་ལ་མར་བཤུས། ཨ་ནི་སོ་སོ་གི་ཚར་གཅིག་མར་ཀློག་ར། འདི་ངེས་པར་དུ་བསླབ་བྱ་དེ་ཚོ་སོ་སོ་གི་དེབ་ནང་ལ་ཨ་ནི་འདུག་བྲིས་བཞག་པ་ཙམ་མ་ཡིན་པར། ཨ་ནི་ཉིན་རེ་གི་སོ་སོའི་མི་ཚེའི་ནང་ལོགས་ལ་རེད། ཉིན་རེ་གི་འཚོ་བ་སྐྱེལ་སྟངས་ནང་ལ་འདི་ཚོ་ཚང་མ་བསླབ་བྱ་དེ་ཚོ་སེམས་ལ་ངེས་པ་བྱེད། ཨ་ནི་སོ་སོ་གི་འདུག་པེ་རེག་ཊིས་ཟེར་བ་ལག་ལེན་དུ་བསྟར་ཡས་བྱེད། འོ་འདི་ངེས་པར་དུ་བྱེད་རོགས་བྱེད་ཞུ་ཡིན་རོ། དེ་ནས་ང་ཚོ་འདི་བ་འདི་ལ་ད་ང་ཚོ་ཚིགས་བཅད་ཞིག་འདུག་ད་ཕན་པའི་འབྲས་བུ་ཨ་ནི་བདེ་སྐྱིད་ཡིན་ཟེར་བ། ཕན་པ་ཟེར་བ་དེ་མི་གཞན་པ་ལ་ཡག་པོ་བྱས་པ་དེ་ཨ་ནི་འདི་གི་རི་ཛལ་ལ་ང་ཚོ་གྲུབ་འབྲས་ལ། འབྲས་བུ་ཟེར་བ་ཡིན་ན་ང་ཚོ་འདི་ལབ་པ་ར། འབྲས་བུ། འབྲས་བུ་ལབ་པ་ཡིན་ན་ང་ཚོ་རི་ཛལ་ལབ་པ་ར། ང་ཚོ་རི་ཛལ་ལབ་དུས་ནམ་རྒྱུན་རྒྱུགས་སྤྲོད་གྲུབ་འབྲས་སྤྲད་ཡོད་དོ། འདི་ལ་རི་ཛལ་ལབ་པ་ར། ད་སོ་སོ་གིས་མི་གཞན་པ་ལ་ཡག་པོ་བྱས་པ་ཡིན་ན་འདི་ལ་རི་ཛལ་ག་རེ་སླེབས་ཀྱི་རེད། སོ་སོ་ལ་ཕན་ཐོགས་ག་རེ་ཡོང་གི་རེད་ལབ་ན། སོ་སོ་ལ་བདེ་སྐྱིད་ཡོང་གི་རེད། ད་གི་བདེ་སྐྱིད་དེ་འགྲོ་སོང་ཧེ་པི་ནེས་ཡོང་གི་ཡོད་རེད། ཨ་ནི་གནོད་པའི་འབྲས་བུ། གནོད་པ་ཟེར་བ་དེ་མི་གཞན་པ་ལ་ཊུ་ཧམ་ལབ་ར། གནོད་པ། གནོད་པ་བྱས་པ་ལབ་ར། ཡང་མིན་ན་ཧམ་ཕུལ་ལབ་ན་འགྲིག་རེད། ཡང་མིན་ན་ཊུ་ཧམ་ལབ་བྱས་ན་འགྲིག་ད་ང་ཚོ་བྱ་ཚིག་བེད་སྤྱོད་བཏང་བ་ཡིན་ན་གནོད་པ་བྱས་པ་ལབ་ར། ཊུ་ཧམ་ལ་བེད་སྤྱོད་བཏང་ན་འགྲིག་ས་ར། འོ་ད་མི་གཞན་པ་ལ་འདུག་ང་ཚོ་གནོད་སྐྱེལ་བ་ཡིན་ན་ཨ་ནི་ག་རེ་ཡོད་རེད་ཟེར་ན། འདིའི་འབྲས་བུ་འདི་ལ་ང་ཚོ་སྡུག་ལབ་ཡོད་ཅེས་ར། ང་ཚོ་ཧེ་པི་ནེས་ལབ་ན་ཁུ་ཤི་ལབ་ཡོད་ཅེས་དང་། ཨ་ནི་གནོད་སྡུག་བསྔལ་འདི་ལ་ང་ཚོ་ནམ་རྒྱུན་ སུ་ཕེ་རིང་ལབ་ཀྱི་ད། ནམ་རྒྱུན་ང་ཚོ་ཚིག་ཆེན་པོ་བེད་སྤྱོད་བཏང་དུས་ཆོས་ཚིག་ནང་དུ་ཡིན་ན་ང་ཚོ་བདེན་པ་བཞི་གི་སྐབས་སུ་ལ། སྡུག་བསྔལ་བདེན་པ་གཅིག་གཅིག་བདེན་པ་མང་པོ་ཞིག་བེད་སྤྱོད་བཏང་གི་ཡོད། དེའི་ཚིག་ནང་ལ་ང་ཚོ་ག་རེ་བེད་སྤྱོད་བཏང་གི་ཡོད་རེད་ཟེར་ན་སུ་ཕེ་རིང་། སུ་ཕེ་རིང་ལབ་པ་ཡིན་ན་སྡུག་བསྔལ། བྱས་ཙང་སོ་སོ་ལ་རྒྱ་གར་གྱི་ཚིག་ཡིན་པ་ན། སྡུག་ལབ་ཀྱི་འདུག་ང་ཚོ་སྡུག་བསྔལ། བྱས་ཙང་ང་ཚོ་མི་གཞན་པ་ལ་གནོད་པ་བྱས་པ་ཡིན་ན་འདི་གི་རི་ཛལ་ལབ་ར། འདིའི་རི་ཛལ་ལ་ང་ཚོ་ཨ་ནི་སྡུག་བསྔལ་ཡོང་གི་རེད། ནམ་རྒྱུན་ང་ཚོ་རྒྱུ་དང་འབྲས་བུ་ལབ་པ་ཡིན་ན་cause and effect ལབ་ཀྱི་ར། ད་ལྟ་འདི་ནང་ལ་འབྲས་བུ་ཟེར་དེ་ཁྱེད་རང་ཚོ་རི་ཛལ། ལས་ཀ་གཅིག་བྱས་པ་ཡིན་ན་འདིའི་རྗེས་ལ་ག་རེ་ཡོང་གི་རེད་ལབ་ཡ་ཅིག་ར། འོ་འདི་ལབ་ཀྱི་ཡོད་རེད། གནོད་པའི་འབྲས་བུ་སྡུག་བསྔལ་ཡིན། རང་གི་ལུས་ལ་དཔེ་ལོངས་ལ། ཨ་ནི་གཞན་ལ་གནོད་པ་མ་བྱེད་ཅིག་ར། ཨ་ནི་གཅིག་གིས་སོ་སོ་གི་ཨ་ནི་གཟུགས་པོ་ལ་དཔེ་བླངས་ནས་ར། སོ་སོ་གཟུགས་པོ་ལ་ཁབ་ཅིག་བཙུགས་ན་ཚ་གི་ཡོད་པ་ཡིན་ན། ཨ་ནི་མི་གཞན་པ་ལ་ཡང་ཁབ་བཙུགས་པ་ཡིན་ན་ཨ་ནི་ཚ་གི་ཡོད་པ་དང་། སོ་སོ་ལ་ཚིག་ནག་པོ་ལབ་པ་ཡིན་ན་གནོད་ཀྱི་ཡོད་པ་ནང་བཞིན་གྱི་མི་གཞན་པ་ལ་ཡང་ཨ་ནི་ཚིག་ནག་པོ་ལབ་ན་གནོད་ཀྱི་ཡོད་པ་དེ་དེ་ཚོ་ང་ཚོ་གིས་ཧ་གོ་ནས་སོ་སོ་གཟུགས་པོའི་སྒང་ལ་སོ་སོ་གི་ལུས་པོའི་སྒང་ལ་འདུག་དཔེ་བླངས་ནས་ཨ་ནི་ག་དུས་ཡིན་པ་ཡིན་ན་མི་གཞན་པ་ལ་ང་ཚོ་གནོད་པ་ལ་ཊུ་ཧམ་བྱེད་རྒྱུ་ར། མི་གཞན་པ་ལ་ག་དུས་ཡིན་པ་ཡིན་ན་གནོད་པ་བྱེད་རྒྱུ་ཡོད་མ་རེད། འོ་འདུག་གསུངས་ཤག་འདི་ཚོ་ཚང་མ་ངེས་པར་དུ་སེམས་ལ་ངེས་པ་བྱེད་རོགས། དེ་ནས་ང་ཚོ་འདི་ནང་ལོགས་ལ་སྦྱོང་ཚན་ཟེར་གྱི་འདུག་སྦྱོང་ཚན་དེ་ལ་དང་པོ་ཚིག་གྲོགས་གཉིས་རེ་འཚོལ། ད་ང་ཚོ་ཁ་སང་ཚིག་གྲོགས་གསུམ་ཟེར་ཅིག་འགྲོ་ཚར་རོགས། དེ་ནང་བཞིན་གྱི་ད་ལྟ་འདུག་ཚིག་གྲོགས་གཉིས་རེ་འདུག་བྲིས་བྱས་ར། དང་པོ་དེ་ལ་དཔེར་ན་ལབ་འདུག་དཔེར་ན་ཨ་ནི་ཞོགས་ཟེར་དེ་ང་ཚོ་གི་ཨ་ནི་ཁོ་རང་གི་ཚིག་གྲོགས་ག་རེ་ཟེར་ཞོགས་ཟེར་དེ་ཞོགས་པ། ཞོགས་ཇ། ཞོགས་པ་ཟེར་ན་ང་ཚོ་ཞོགས་པའི་མོར་ནིང་ལབ་ར། ཞོགས་ཇ་ཟེར་བ་དེ་ང་ཚོ་བྷི་རེག་ཕ་སི་སྔ་དྲོ་ཞོགས་ཀའི་ཁ་ལག་ཟ་ཡ་དེ་ལ་གོ་གི་ཡོད་ར། དེ་ནས་དགོང་ཟེར་བ་བྱས་ཨ་ནི་དགོང་མ་ལབ་ཡ་དང་ཨ་ནི་སོ་སོ་གི་ད་ཚིག་དེ་ནི་མ་སོ་སོ་གི་འཚོལ་ཡ་བྱས། ཨ་ནི་གཟུགས་ཟེར་དེ་གཟུགས་པོ་བྱས། འཛིན་ཟེར་དེ་འཛིན་ཁང་། བའོ་ཀ་འ་བཀའ་བཀའ་སློབ། ངོ་ཟེར་དེ་ངོ་བོ་བྱས། དགའ་ཟེར་དེ་དགའ་ལྡན་བྱས་ར། མཐུན་ལབ་དེ་མཐུན་ལམ། སྣ་ཟེར་དེ་སྣ་འོག་ཨ་ནི་ཕན་ལབ་དེ་ཕན་ཚུན་ཕན་པ། ཨ་ནི་ཤེས་ཟེར་བ་ན་ཤེས་ཡོན། ད་འདི་འདི་ཚོའི་ནང་ལོགས་ལ་ཨ་ནི་སོ་སོ་གི་ཚིག་གི་རོགས་པ་རོ། སོ་སོ་གི་གཉིས་གཉིས་འདུག་འཚོལ་རོགས་བྱས་འདུག་ཞུ་ཡ་ཡིན་རོ། འདུག་བྱས། དེ་ནས་ད་ང་ཚོ་དེ་གཉིས་པ་དེ་ཨ་ནི་སྦྱོང་ཚན་ཤོག་གྲངས་16་འདི་ནང་ལོགས་ལ་ང་ཚོ་དཔེ་རིས་བཏང་ཡ་ཞིག་འདུག་སྐུ་སྐྱེ་སེང་དང་ཟེར་ར། ང་ཚོ་སོ་སོ་གི་གཟུགས་པོ་བདེ་ཐང་། ཨ་ནི་སྐད་ཆ་འཇམ་པོ་མི་གཞན་པ་ལ་ད་ང་ཚོ་པོ་ལའིཊ་སྐད་ཆ་ཚིག་ཡག་པོ་བྱས་ནས་བཤད་རེད། ཨ་ནི་འཚར་ལོངས་ཡག་པོ་ཟེར། Growing up དེ་ང་ཚོ་ད་སོ་སོ་འཚར་ལོངས་དེ་ག་འདྲའི་ཆགས་ཀྱི་ཡ། ད་ང་ཚོ་ཆེན་པོ་ཆགས་སྟངས་ཅིག་ར་དེ་ག་འདྲའི་ཆགས་ཀྱི་ཡོད་མེད་འཚར་ལོངས་ཡག་པོ་བྱེད། ཨ་ནི་གཟུགས་པོ་བདེ་ཐང་དེ་ཁ་སང་འགྲེལ་བཤད་རྒྱབ་ཚར་བ་བྱེད། བློ་རྩེ་གཅིག་སྒྲིམ། ཨ་ནི་འབད་བརྩོན་ལྷོད་མེད་བྱེད། སློབ་སྦྱོང་ལ་ནི་ང་ཚོ་འབད་བརྩོན་ལྷོད་པ་མེད་པ་བྱེད་པ་བྱེད། བརྩོན་འགྲུས་བྱས་ནས་སློབ་སྦྱོང་སྦྱང་ཡ་བྱེད་རོགས་འདི་ལབ་ཀྱི་ཡོད་རེད། ཨ་ནི་སྙིང་ལ་བཅངས་ཟེར་དེ་སེམས་ལ་ཉར་བ་བྱེད། ཆ་འཇོག་ཟེར་བ་དེ་ང་ཚོ་ཌི་ཕེན་ཨོན་ལབ་ཡ་དེ་བྱེད། དེ་ནས་ཡིད་ཆེས་ཟེར་བ་དེ་ང་ཚོ་བི་ལིབ། བི་སོ་སི་བྱེད་པ་དེ་ལབ་ར། འོ་འདི་བྱེད་ཡ་བྱེད་རོགས། འདི་ཨ་ནི་སོ་སོ་གི་འདི་ཚར་གཅིག་ཀློག་ཨ་ནི་དེབ་ལ་ཚར་གཅིག་བྲིས་ན་འདུག་སེ་འགྲིག་གི་ཡོད་རེད། དེ་ནས་སྦྱོང་ཚན་གསུམ་པ་འདི། སྒོ་གསུམ་ནི་གང་དང་གང་ཡིན། ད་ང་ཚོ་སྒོ་གསུམ་རོ། བསླབ་བྱ་སྒོ་ཟེར་དེ་ད་ང་ཚོ་ཡར་འཛུལ་ཡས་དེ་ལ་ཨ་ནི་ཅིག་ང་ཚོ་ཁང་པ་ཅིག་འཛུལ་བ་ཡིན་ན་འདི་ནང་ལོགས་སྒོ་དགོས་ཀྱི་ཡོད་རོ། སྒོ་ཟེར་བ་དེ་ང་ཚོ་ནམ་རྒྱུན་ཌོར་ལབ་ཡས་དེ་དོན་དག་དེ་རོ། ད་ང་ཚོ་ནམ་རྒྱུན་རྒྱུན་ལྡན་ནས་སོ་སོ་ཡག་པོ་ཆགས་ཡས་ལ་ཨ་ནི་གཙོ་བོ་འདྲ་བོ་དེ་ཨ་ནི་བསླབ་བྱ་འདྲ་བོ་དེ་གསུམ་དེ་ད་ག་རེ་ག་རེ་རེད་ཟེར་ན། ང་ཚོ་ངག་གི་བསླབ་བྱ་དང་ཡིད་ཀྱི་བསླབ་བྱ་རོ། ཨ་ནི་ལུས་ཀྱི་བསླབ་བྱ་གསུམ་འགྲོ་སོང་། འདི་གསུམ་དེ་བྲིས་ཡས་བྱས། ཨ་ནི་འཛིན་གྲྭའི་ནང་ལོགས་ལ་བློ་རྩེ་གཅིག་སྒྲིམ་བྱས་པ་ཡིན། ད་འཛིན་གྲྭའི་ནང་ལོགས་སློབ་སྦྱོང་བྱེད་པའི་སྐབས་སུ་སོ་སོའི་རིག་པ་ཨ་ནི་སློབ་སྦྱོང་གཅིག་པུ་ལ་བསམ་བློ་བཏང་པ་ན་ཨ་ནི་སོ་སོ་ལ་ཕན་ཡོན་ག་རེ་ཡོད་རེད་ཟེར་བ། ཨ་ནི་ཡིད་མི་བདེ་བ་འབྱུང་བའི་རྒྱུ་རྐྱེན། ཨ་ནི་སོ་སོ་སྐྱིད་པོ་མ་ཆགས། སྐྱིད་པོ་མ་བྱུང་བའི་གི་རྒྱུ་རྐྱེན་རེད་བ། རྒྱུ་རྐྱེན་འདི་གི་ཨ་ནི་ང་ཚོ་ཀོ་སི་ལབ་ཡ་ཅིག་ར། རྒྱུ་རྐྱེན་ཟེར་བས་ན་རྒྱུ་འདྲ་བོ་ཅིག་ཁོ་རང་གི་ད་ང་ཚོ་སྐྱིད་པོ་མ་ཆགས་ཀྱི་རྒྱུ་འདྲ་བོ་དེ་ག་རེ་རེད་འདི་བྲིས་ཅིག་ར། ཨ་ནི་མི་གཞན་དང་བཀའ་མོལ་གནང་སྐབས་ཨ་ནི་གང་འདྲ་ཞུ་དགོས། ཨ་ནི་མི་གཞན་པ་དང་སྐད་ཆ་བཤད་སྐབས་ཨ་ནི་ང་ཚོ་ག་འདྲ་ག་འདྲ་ཅིག་བཤད་དགོས་རེད། ཁ་སང་ང་ཚོ་མི་གཞན་དང་བཀའ་མོལ་གནང་སྐབས་ཨ་ནི་ཞེ་ས་དང་བྱས་ཏེ་ཨ་ནི་ཚིག་འཇམ་པོའི་ཐོག་ནས་ཞུ་དགོས་ལབ་ཡ་ཅིག་ར། འོ་འདི་རེད་ར། ཨ་ནི་འདི་ཚོ་ཆ་ཚང་ཨ་ནི་རྣམ་པ་ཚོ་གིས་ངེས་པར་དུ་ཨ་ནི་འདི་དང་མ་ཞུས་བྱས། ད་དེ་རིང་ཏོག་ཙམ་ཨ་ནི་རང་སྦྱོང་ནང་སྦྱོང་ཟེར་ན་འདུག་སེ་མང་ཉུང་འདྲ་བོ་ཆགས་སོང་སྟེ། ཨ་ནི་ངེས་པར་དུ་དུས་ཚོད་དམ་འཛིན་བྱས་ནས་འདུག་སེ་འབྲི་རོགས་བྱེད་ཞུ་ཡིན་ར། དེ་ནས་བཞི་པ་འདི། སྦྱོང་ཚན་བཞི་པ་དེ་ག་རེ་རེད་ཤག་ཟེར་ན། འོག་གི་མིང་ཚིག་ལས་ལག་ལེན་འོས་པ་རྣམས་ལ་འགྲིག་རྟགས་དང་ལག་ལེན་མི་འོས་རྣམས་ལ་ནོར་རྟགས་རྒྱོབས། ད་འོག་གི་མིང་ཚིག་དེ་ཚོ་ནང་ལོགས་ལ་ང་ཚོ་ད་false and true ལབ་ཡ་ཅིག་ར། དབྱིན་ཇིའི་ནང་ལ་འདུག་སེ་སླེབས་ཀྱི་ཡོད་ར། Right wrong ལབ་ཡོད་ར། Right wrong ལབ་ཡོད་ར། འགྲིག་རྟགས་དང་ནོར་རྟགས། ད་ལག་ལེན་འོས་པ་ལབ་པས་ན་ང་ཚོ་འདུག to take action ལབ་ར། ང་ཚོ་སུ་ཨེག་ཤན་ཡར་ལེན་ཆོག་པ་དང་། ཡང་མིན་ན་ང་ཚོ་take and reject ལབ་ཡ་ཅིག་ར། སོ་སོ་དགོས་པ་དེ་ཡར་ལེན་པ་བྱས། མི་དགོས་པ་དེ་མར་རི་ཇེཀ་མར་གཡུག་པ་ལབ་ར། འདི་ནང་བཞིན་གྱི་ད་དང་པོ་དེ་ག་ལབ་པ་ན་ང་ཚོ་གུས་བརྩི། ད་གུས་བརྩི་ལབ་པ་ན་མི་གཞན་པ་ལ་གུས་ཞབས་བྱེད་པ་འདྲ་བོ་དང་བརྩི་བཀུར་བྱེད་པ་ལབ་ར། འདི་ཡིན་པ་ཡིན་ན་ང་ཚོ་རའིཊ་ཆགས་ཀྱི་ར། ཐུབ་ཚོད། མི་གཞན་པ་ལ་ནི་དབང་ཡོད་བྱེད་པ། མི་གཞན་པ་ལ་བརྙས་བཅོས་བཏང་བ། ཐུབ་ཚོད། བུ་ལི་ལབ་ཡ་ཅིག་ར། འདི་ག་རེ་རེད། དེ་ནས་རོགས་རམ། མི་གཞན་པ་ལ་ཧེལབ་བྱེད་པ་བྱེད། དེ་ནས་སྐད་ཆ་དྲང་པོ་བཤད་པ་བྱེད། སྐད་ཆ་དྲང་པོ་བཤད་པ་དེ་ག་རེ་རེད། དེ་ནས་ཕྲ་མ། དེ་ནས་བཟོད་བསྲན་ཟེར་ན་ང་ཚོ་པེ་ཤེན་སི་ལབ་ཡ་ཅིག་ར། བཟོད་པ་སྒོམ་པ། མི་གཞན་པ་གིས་ད་སོ་སོ་སྡུག་ཅག་ལབ་པ་ཡིན་ན་སོ་སོ་གིས་བཟོད་པ་སྒོམ་པ་བྱེད། ཨ་ནི་ཚིག་རྩུབ། ཨ་ནི་མི་གཞན་པ་ལ་ཚུར་ཧར་ཤུ་བོར་ཚིག་སྡུག་ཅག་དེ་འདྲ་ལབ་ཡ་བྱེད། བདག་གཅེས་ཟེར་བ་ནི་ཨ་ནི་སྤྱི་པའི་ཅ་དངོས་ལ་བདག་གཅེས་བྱེད་པ་བདག་པོ་རྒྱབ་པ་ལབ་ཀྱི་ཡོད། འོ་བདག་གཅེས་བྱེད་དེ་བྱེད། དེ་ནས་བསམ་ངན་ལབ་དུས་ང་ཚོ་གྷི་རི་ཌི་མའིན་ཌི་ལབ་ཆོག་མི་གཞན་པའི་གི་ཅ་ལག་དེ་སོ་སོ་བསམ་ཐོབ་ན་སྙམ་པའི་བསམ་པ་དེ་དག་དེ་བྱེད། འཁྲུག་འཛིང་ཟེར་བ་དེ་ང་ཚོ་ཕའི་ཊིང་བྱེད་ཀྱི་ར་འཛིང་ཡས་དེ་བྱེད། དེ་ནས་ངག་འཇམ་ཟེར་བ་དེ་ཨ་ནི་སྐད་ཆ་པོ་ལའིཊ་ཝར་ཌི་ལབ་ན་ད་ང་ཚོ་སྐད་ཆ་འཇམ་པོའི་ཐོག་ནས་མི་གཞན་པ་ལ་འདུག་བཤད་དེ་རོ། འོ་དེ་བྱེད། དེ་ནས་རྐུ་བ། ད་མི་གཞན་པའི་གི་ཅ་ལག་དེ་འདུག་རྐུ་མ་རྒྱག་ཡ་བྱོས་ར། འོ་དེ་འདྲའི་ལ་ནི་ང་ཚོ་ད་ག་གི་དེ་རའིཊ་རེད་འདུག་ཨ་ནི་ག་གི་དེ་རོང་རེད་འདུག་དེ་ཚོ་ཚང་མ་འདུག་འདྲེས་བྱེད་ར། ཨ་ནི་སོ་སོ་གི་རའིཊ་རོང་འདྲེས་རེད་འདུག་དེ་ཚོ་ཚང་མ་ནི་ཚིག་དེ་ཚོ་གཙང་མ་བྱེད། ཡི་གེ་དེ་ཚོ་གསལ་པོ། ཨ་ནི་གལ་སྲིད་ཁྱེད་རང་ཚོ་འདི་དཀར་པང་སྒང་ལ་བྲིས་བཞག་རྒྱུ་དེ་ཚོ་གསལ་པོ་མ་མཐོང་པ་ཡིན་ན་ཨ་ནི་ངེས་པར་དུ་ང་ལ་འདུག་ད་ནི་ཚོགས་པ་ནང་ལ་འདུག་འབྲེལ་བ་བྱས་ནས་འདུག་ལབ་རོགས་བྱེད་ར། ད་ནི་ཕྲུ་གུ་མང་པོ་ཅིག་གིས་འདུག་འབྲེལ་བ་བྱེད་ཀྱི་འདུག་ལ། ཨ་ནི་རང་སྦྱོང་དེ་ཚོ་ཡང་དུས་ཐོག་ལ་ཏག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 ་འདུག་ཡག་པོ་ཞེ་པོ་འབྲི་གི་འདུག་ཨ་ནི་ཚང་མ་ལ་འདུག་ཤག་རྒན་སོགས་ཀྱིས་འདུག་འགན་འཁུར་ཡག་པོ་བྱེད་ཀྱི་འདུག་དེ་ཡིན་ཙང་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡིན་ར། དེ་རིང་གི་སློབ་ཚན་དེ་ཡང་འདུག་ད་ལྟ་འདི་བར་དུ་འདུག་མཚམས་བཞག་གི་ཡིན། ཨ་ནི་ཐུགས་རྗེ་གནང་།